ང་ཚོ་སྲོལ་རྒྱུན་གྱི་དཔེ་ཆ་བཤད་སྟངས་ར་བོ་དེ་ལ། དེ་ནས་འགྲེལ་པ་ག་ས་ག་ནས་དཔེ་ཆ་བཤད་མཁན་དེ་གི་ཏེས་ཏེས་བལྟས་ནས་ད་དེ་ཚོར་བློ་ལ་ཡོད་ན་ཁ་ཤས་ཀྱི་ཡང་བློ་ལ་མེད་ན་ཡི་གེ་ཐོག་ཚུར་བྲིས་ནས་དཔེ་ར་གི་ནང་ཚུར་བླུགས། དེ་ནས་དེ་མ་ག་ན་ག་ན་ཐོག་དེ་ན་དེ་ན་ཕར་འདོན་ནས། ད་དུས་ཚོད་རིང་པོ་ཅིག་བཅར་ཡོད་གི་རེད། ད་སློབ་མ་ཚོ་གི་ཉན་བསྡད་ཡ་རེད། ཁོ་དེ་འདོན་མཁན་གྱི་འདོན། དེ་འགྲོ་དུས་སྐབས་ལ། དེ་ལས་ཀྱང་དཔེ་ཆ་བྲིས་ཡ་དེ་ང་ཚོ་བཤད་པ་དང་ད་ནམ་རྒྱུན་ནས་རྩོམ་པ་གཉིས་དེ་རྩོམ་པ་དེ་གལ་ཆེ། རྩོམ་པ་དེ་ཡང་ནས་ཡང་དུ་བྲིས་ནས་ཁོ་དག་བཤེར་བྱེད། དེ་དཔེ་གལ་གནད་ཆེན་པོ་བྱས་ནས་བྲིས་སོང་དུས་སྐབས་ལ་མཁས་པ་ཆེན་པོ་དེ་ཚོ་གི་ད་མཁས་པ་ཆེ་ཡ་དེ་ཚོ་ཐམས་ཅད་ད་ལྟ་ཞག་དངོས་སུ་ཡོད་མེད་དུས་ད་དེ་ཚོ་ལ་ཅིག་སྐད་ཆ་འདྲ་དྲི་དགོས་ན་ད་དེ་རྩོམ་དེ་ཀློག་ཡ་དེ་རང་ཡིན་དུས། དེ་ང་གི་ཁ་རོག་དྲན་བསྡད་དུས་སྐབས་ལ་ད་ང་ཚོ་བ་རེ་བ་རེ་མང་པོ་ཅིག་བཤད་བསྡད་པ་ལས་ཀྱང་སློབ་མ་དེ་ཚོ་ལ་འདི་ཕར་ཅིག་ཀློག་བཅུག་བཞག་ན། ད་གཅིག་བྱས་ན་ང་ད་དེ་ག་ནས་གནད་འགག་འདྲ་བོ་ཁ་ཤས་ཁ་ཤས་ཅིག་ག་རེ་ཟེར་དགོས་རེད། ད་གནད་འགག་བསྡུས་ན་ད་ང་གོ་བ་འདི་འདྲ་ཅིག་ལེན་གི་འདུག་ད་ཁྱེད་རྣམ་པ་དེ་ནས་མ་ཅིག་ཀློག་ད་དེ། དེ་རིང་འདི་འདྲ་འདི་འདྲ་འདི་འདྲ་ཅིག་ཀློག་ཟེར་ནས་ཕར་མང་ཙམ་ཅིག་ཀློག་བཅུག་བཞག་ན། དེ་དགེ་མཚན་ཆེ་བ་འདྲ་ཅིག་ཆེ་ས་རེད་བསམ་པ་འདྲ་བོ་ཅིག་ཁྱེད་ཀྱི་བསམ་བློ་བཏང་སྟངས་དེ་སྤྱིར་བཏང་ནུབ་ཕྱོགས་པའི་གི་གཙུག་ལག་སློབ་གྲྭ་ཚོ་གི་དེ་འདྲ་རང་རེད། ང་ནུབ་ཕྱོགས་པའི་གཙུག་ལག་སློབ་གྲྭར་འགྲོ་མྱོང་། ལགས་སོ། ལོ་2་ཙམ་བསྡད་རེད། དེ་ནས་འདི་མ་སི་ཊར་སི་ཌིག་རི་དེ་མ་ཚར་བར་གཡུག་བཞག་ཡིན། ད་དེ་དོན་དག་གང་ཡང་མི་འདུག་དྲན་སོང་། ལགས་སོ། ཡིན་ན་ཡང་ཡག་པོ་ཅིག་ག་རེ་རེད་ཟེར་ན་དེ་རེད། དགེ་རྒན་ལོ་1-2་ཙམ་བསྡད་རེད་དེ་དགེ་རྒན་ཚར་ཧ་ལས་ནས་20་ཙམ་ཐུག་ཡོད་ན་ཅི་ཤེས། ལགས་སོ། ཡིན་ན་ཡང་དེ་མང་ལ་ཁོ་རང་ཙི་ཙི་གྲངས་མེད་ཀྱི་ཐོ་ཅིག་སྤྲད་ཡོང་གི་འདུག་ལགས་སོ། དེ་ཡང་ཡིན་གཅིག་མིན་གཅིག་ངེས་པར་དུ་ཀློག་དགོས། འདི་འདྲ་ཀློག་ན་ཡག་པོ་རེད། དཔེར་ན་ང་ཕ་གི་དབྱིན་ཇི་ལུང་པ་གི་གཙུག་ལག་སློབ་གྲྭ་ལ་ཕྱིན་པ་རེད། ལགས་སོ། དེ་ཙི་ཅིག་སློབ་སྦྱོང་བྱེད་ག་དེ་ནས་སློབ་ཚན་གཅིག་དེ་ང་རང་གིས་བདམས་པ་རེད་ད། ནག་པོ་གི་གླུ་ཟེར་མཁན་ཅིག་མེད་པས་ད་ལྟ། ལགས་སོ། ཡོད་ཡོད་ཡོད། མ་རེད། ཁྱབ་འཇུག་མ་རེད། ཀྲི་ཤི་ན་དང་ཁྱེད་ཀྱི་སྲིད་སྒྲུབ། ཡོད་ཡོད་ཡོད། སྲིད་སྒྲུབ་དང་ནག་པོ་གི་གླུ། དེའི་སྐོར་ལ་གདམ་ཁ་བྱས་རེད། ལགས་སོ། དེ་ནས་ད་དགེ་རྒན་གྱིས་གང་འདི་ད་ང་རང་ཚོ་འདྲ་བྱས་ན་རྩ་བ་ཀློག་དེ་ནས་དེ་ལ་འགྲེལ་པ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་འགྲེལ་པ་ད་གཞུང་ག་ས་ག་ས་ནས་ཚུར་བཏུས་བྱས་ནས་འགྲེལ་པ་མར་ཀློག་པ་བྱས་རེད། དེ་འདྲས་རེད་མི་འདུག་ཁོང་ཚོའི་ལས་ཀ་ལས་སྟངས་དེ། ལགས་སོ། ནག་པོ་གི་མདའ་ཨེ་འདྲ་སྐྱབས་འགྲོ་བྱས་ནས་སླེབས་དུས་ད་དེ་ངའི་སྤུན་ཀྱག་ཚོ་བསད་མ་ཟད་ཅི་རང་རྒྱལ་ཁབ་ཀྱི་དོན་དུ་ལ་དེ་ནི་གང་ས་རྒྱལ་ས་གི་དོན་དུ་ལ་དེ་བསད་ནས་ད་དངོས་གནས་དཔེ་ཐབས་སྡུག་གི་ལས་ཀ་རེད་འདུག་ལབ་དུས་དེ་ནི་ནག་པོ་མ་རེད་ཁོ་སྲིད་སྒྲུབ་ཀྱི། དེ་ནི་ནག་པོ་ཡར་བཞེངས་ནས། ཨོ་ད་ཁྱོད་དཔེ་མ་སྲིད་ལས་ཀ་ནོར་རེད། བསམ་བློ་བཏང་སྟངས་ནོར་རེད། ལགས་སོ། ནོར་བའི་གི་རྒྱུ་མཚན། ད་དེ་དུས་ད་དེ་པྲོ་ཕེ་སར་དེ་གི་ད་ནོར་བའི་གི་རྒྱུ་མཚན་ཁ་ཤས་ཅིག་ཡོད་པ་རེད། ལགས་སོ། དེ་ནས་ཁྱེད་རང་ཚོ་ད་ཀློག་དེ་རང་། ལགས་སོ། དེ་ཡང་ལས་སླ་པོ་ཅིག་ཡོད་མ་རེད་གོ། ལགས་སོ། བདུན་ཕྲག་2་ཙམ་དེ་ལབ། བདུན་ཕྲག་2་ལ་དེ་ཀློག་ནས་རི་པོར་ཊི་ཕུལ་དགོས་གི་རེད་ད། ལགས་སོ་ལགས་སོ། ནག་པོ་གི་རྒྱུ་མཚན། བྱས་ཙང་དེ་ཁོ་དེ་ཡག་པོ་འདུག་ཅི་རེད་ཟེར་ན་ནག་པོ་གི་ག་ཟེར་དེ་བསད་དགོས་རེད། དགྲ་ཐམས་ཅད། ཁྱོད་དེ་ནི་ཆ་ཅིང་གོ་སྲིད་སྒྲུབ་ཁྱོད་དེ་ནི་རྒྱལ་རིགས་རེད་བ། རང་རང་སོ་སོ་གི་རིགས་དེ་གི་ལས་དེ་བྱེད་དགོས་རེད་ཟེར་གི་རྒྱུ་མཚན་བཞི་དེ་ཞིག་བཤད་ཡ་འདུག་ལགས་སོ་ལགས་སོ། དེ་དུས་གཞི་ནས་ད་དེ་མ་ཀློག་རང་ཀློག་རེད། ཅི་རེད་ཟེར་ན་ཌི་ཟར་ཊེ་ཤན་ཡིན་ནས་ཟེར་ནས་བྲིས་དགོས་རེད། ཡང་དེ་འགྲེལ་པ་རང་རང་སོ་སོ་རེད་རེད་རེད། དེ་ག་ས་ག་ས་ནས། རེད་རེད། དེ་ཡང་དཔེ་བཤུས་ཀྱོག་དེ་ཕུཊ་ནོཊ་ཟེར་དེ་ཆགས་པ་རེད་ད། ལགས་སོ། དེ་རང་གིས་བྲིས་པ་གི་གོ་ཆོད་གོ་མ་རེད། ལགས་སོ། རང་གིས་བྲིས་པ་དེ་ལ་ཚིག་སྟོང་ཕྲག་1་དང་2་དང་ཁོ་རང་ཚོ་གཅིག་ལབ་རྒྱུ་དེ་བྲིས་ཤོག་ཟེར་ཡ་རེད། ད་དེ་ལ་ལུང་འདྲེན་དེ་ཡོངས་རྫོགས་ང་རང་གིས་བྲིས་པ་གི་ག་རེ་ཟེར་དགོས་རེད། གྲས་ལ་བཞག་གི་ར་མ་རེད། ཨ་ལེ་དང་པོ། ལགས་སོ། ལྟ་གི་ར་མི་འདུག་ཨ་ལེ་དང་པོ་ལུང་ག་ཚོད་འདྲེན་ན། ལགས་སོ། ཡིན་ན་ལུང་འདྲེན་དགོས་འདུག་ཡང་། ལགས་སོ། དེ་རང་རང་སོ་སོ་གོ་བ་ལེན་སྟངས་དེ་འདྲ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 ་གི་ད་བྲིས་རྒྱུ་རེད། ལགས་སོ། ཕན་པོ་འདུག་ད། ལགས་སོ། ངས་བསམ་ན། ལགས་སོ། དེ་ཁྱེད་དངོས་གནས། དེ་ཡིན་ན་ད་ང་ཚོ་ལ་དཀའ་ངལ་ཅིག་ག་རེ་ཟེར་ན། ང་ཚོ་བཤད་གྲྭ་ནང་འདི་ལ་དཀའ་ངལ་ཅིག་ག་རེ་ཟེར་ན། མང་ཆེ་བ་ལ་ཨ་ལེ་དང་པོ་ཀློག་ཡག་གི་ནུས་པ་དེ་ཞེ་དྲག་མེད་རེད་བ་ད། རེད་རེད། དེ་གི་དཀའ་ངལ་ཅིག་འདུག་ལགས་སོ། དེ་ནི་སྔོན་འགྲོ་གི་སློབ་སྦྱོང་ཡག་པོ་ཚར་ཚར་མཁན་གྱི་རིགས་འདི་ལ། ད་ལྟ་ཁྱེད་གསུངས་ནང་བཞིན་ཡ་ད། ག་རེ་ཟེར་དགོས་རེད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་བཤད་ཅིང་། ཐོག་མར་ཞི་གནས་རྩ་བྱས་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལས་མངོན་པར་གྲུབ་ཟེར་ནས། དེ་ནས་འཇིག་རྟེན་ཆགས་པ་མེད་ཡ་སྔོན་ལ་འགྲོ་དགོས་ཡ་གི་རྒྱུ་མཚན་དེ། རེད། ལབ་ཤོག་ལགས་སོ། ངས་ད་ན་ནིང་ཞུ་རྒྱུ་བྱུང་སྟེ་རྫོང་སར་བཤད་གྲྭ་ལ། ད་དེང་སང་འདི་ཕོན་འདི་འཁྱེར་ཡ་ལ་ནི་དགའ་པོ་ནི་འདུག་ད་འདི་བེན་བྱེད་ཐུབ་ས་མ་རེད། དེ་ནས་དེའི་སྒང་ན། རེད། ཕར་ཊའིཔ་བརྒྱབ། ར་ཅེ། ཀོ་པི་གཅིག་མཁན་པོ། ཀོ་པི་གཅིག་པི་རིན་སི་པལ། ཀོ་པི་གཅིག་སུ་ལ་སྤྲད་དགོས་ན་ཕར་སྤྲད་ཤོག་ཟེར་ན། དེ་ཕར་དུས་ཚོད་བཀང་ནས། རེད་ཅེ། དེ་འདྲའི་གི་ལམ་ལུགས་བཅོས་ན་ཡག་པོ་མེད་འགྲོ་དྲན་གི་འདུག་སློབ་སྦྱོང་བྱེད་ཡག་གི་ཆེད་དུ་ཟེར་ཡིན་ད། ལགས་སོ། ལགས་སོ།